སང་ཉིན་ནམ་རྒྱུན་ཐད་ནས་དྲ་གྲོགས་ཚང་མ་ལ་ཞུ་གི་ཡོད། ད་གུ་རུ་རིན་པོ་ཆེ་མཁྱེན། གུ་རུ་ཨུ་རྒྱན་བླ་མ་རིན་པོ་ཆེ་གུ་རུ་རིན་པོ་ཆེ་ལ་ཡ་གསོལ་བ་བཏབ་དགོས་རེད་ཟེར་ད། འོ་དེ་ནམ་རྒྱུན་དུ་ག་འདྲས་ཞིག་ན་མི་རྟག་པའི་རང་བཞིན་རེད་ཟེར་ད། འོ་ཡུད་ཙམ་ཅིག་རེད་ཟེར་ངས་ཞུ་གི་ཡོད། བྱས་ཙང་ད་རང་ཞོགས་པ་ཡིན་ན་དངངས་འཚབ་ཞེ་པོ་ཅིག་བྱུང་། ད་ང་རང་གི་ནང་ན་ཡ་ང་རང་ཡོད་མ་རེད། ང་རང་གི་བཟའ་ཟླ་སྐྱེ་དམན་ཡོད་མ་རེད་ལ། སྐྱེ་དམན་གནས་སྐོར་ལ་ཕྱིན་པ་རེད། ང་རང་ཡང་ཆུ་ཚན་རུ་བསྡད། ནི་ཁང་པ་དེ་རུ་ཡིན་ན་ད་རང་ཆུ་ཚོད་8་པ་དང་9་པའི་ཡུན་ལ་སྤུ་གུ་གསུམ་ལས་ཡོད་མ་རེད། ཁོང་ཚོ་སྤུ་གུ་གསུམ་ཡོད་རེད། ཁོང་ཚོ་ཁོ་རང་ཚོ་མ་སྤུ་གུ་ཚོ་ལྷམ་གོག་གོན་ཡ་མེད་པ་བྱས། མ་ཧྲང་ཧྲང་སྒང་ལ་མ་ཧྲང་སྒང་ལ་དོད་ཤག་དངོས་གནས་ད་ང་རང་ཡིན་ན་སེམས་ལ་དངངས་འཚབ་ཤུགས་ཆེན་པོ་མ་ནུག་ནུག་མ་སླེབས་པ་བྱས་ཕྲུ་གུ་དངངས་འཚབ་ཤུགས་ཆེན་པོ་ཧ་ཅང་གི་བྱུང་། ཡིན་ན་ཡང་ད་གཙོ་བོ་དེ་མི་མ་ཤི་ཟོག་གི་སྡོང་པོ་འདྲ་ཟེར། ད་མི་ལ་སྐྱོན་ཆག་མ་བྱུང་ན་ད་ཡག་པོ་ཞིག་བྱུང་བ་རེད། ཡིན་ན་ཡང་ད་བླ་མ་ཨུ་རྒྱན་རིན་པོ་ཆེ་མཁྱེན་ཟེར་རྒྱུ་རེད། ད་ང་འདི་འདྲ་ཡ་ནང་ལ་ཡ་ཐེངས་མ་གཅིག་སླེབས་བྱུང་། སྤུ་གུ་དེ་ཚོ་ཉལ་ཆས་དེ་ཚོ་ཆ་ཚང་དེ་ནི་སྡོད་ཡ་མ་བྱུང་བ། རི་གོང་སྦོབ་ཙམ་ཐོན་འདོད་བྱས་ཤག་གུ་རུ་རིན་པོ་ཆེ་མཁྱེན། ད་ང་ནང་ལ་ཡ་ནི་ཕྲུ་གུ་དེ་ཚོ་ལ་ཡ་དེ་འདྲ་ཚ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 ་རྩ་བ་ཉིད་ནས་མ་དྲག་པ་རེད། ད་ལྟ་ཕྲུ་གུ་ནང་ལ་ཡ་བཅུག་མ་ཐུབ་པ་བྱས། ད་ང་དེ་འདྲ་ནང་ལ་འགྲོ་གི་ཡིན། ནང་གི་སྦུག་ལ་ཡ། དེ་ཚོ་འགྱིག་དམ་དེ་ཚོ་ཆུ་རེད། དེ་ཚོ་ཆ་ཚང་རེད་ཤག་གུ་རུ་རིན་པོ་ཆེ་མཁྱེན། ད་ཕྲུ་གུ་དེ་ཚོ་དེ་འདྲས་སུ་དོད་ཤག་སྙིང་རྗེ། དེ་འདྲས་ག་འདྲས་ཞིག་ནས་ཟ་བ་འགྲོ་དེ་འདྲས་སླེབས་ཤག་སྙིང་རྗེ་ངའི་སྤུ་གུ་དེ་ཚོ། ག་འདྲས་ཞིག་ནས་ཐོན་ཡོང་ངོ་ན་ཁོ་རང་ཚོ། ད་ད་རང་ཕྲུ་གུ་དེ་ཚོ་སྙིང་རྗེ། མ་ཧྲང་ཁོ་རང་མ་རང་ཚོ་མ་ཧྲང་ཧྲང་གོས་ལོག་བ་མ་གོན་པ་བྱས་ན། གོས་ལོག་གོན་མ་ཐུབ་པ་བྱས་འདྲེ། ཉལ་སའི་སྒང་ན་དེ་འདྲས་ཟེར་ཡ་ཤག་སྙིང་རྗེ། སྤུ་གུ་དེ་ཚོ་ད་རང་ཞོགས་པ། སྙིང་རྗེ་ཕྲུ་གུ་དེ་ཚོ་ད་རང་ཞོགས་པ་མ་ཇ་དམ་ཚོ་དང་དེ་སྒང་ནས་ཇ་དམ་ཚོ་དེ་ཚོ་ལ་མ་རེད་ཤག་ད། དཀོན་མཆོག་མཁྱེན་ད། ཞོགས་པའི་སྔ་པོ་ནས་ང་གཉིས་ནང་ལ་ལོག་ཡིན་པ། ཨ་ནི་ནང་ལ་སླེབས་ཚར་དུས་ཙམ་པ་ཨ་ནི་འདུག་སེ་དིང་རིའི་ས་ཡོམ་བརྒྱབ་པའི་གནས་ཚུལ་དེ་གོ་བྱུང་། ད་བཀྲ་མ་ཤིས་པའི་གནས་ཚུལ་ཟེར་བ་རེད། འོ་དེ་གོ་བྱུང་། ཨ་ནི་དེ་འདྲས་བྱུང་ཙང་ང་ཚོ་ཚང་མ་དངོས་གནས་སེམས་ལ་ཡ་ཅིག་ག་རེ་ཟེར་དགོས་རེད། མ་སྐྱིད་པ་ཤུགས་ཆེན་པོ་ཞིག་བྱུང་། ཨ་ནི་དེ་འདྲ་བྱེད་དུས་ཙམ་པ་ལྷ་སྐྱིད་ཀྱིས་ད་ག་འདྲས་ཞིག་རེད་ཟེར་བ་ལས་སུ་ད་ག་ས་ག་ལ་འབྲེལ་བ་བྱས་བྱས་ང་ཚོ་ཅ་ལག་དགོས་ཡག་གི་ད་ཉལ་གོས་ད་སྤུ་གུ་གོས་ལོག་ད་མི་རྒན་པའི་གོས་ལོག་ད་འདྲས་ད་བ་ན་ཡི་ད་ཡང་འདྲ་འདྲས་སུ་འདྲས་མང་པོ་ཞིག་གྲ་སྒྲིག་བྱས་བཞག་ཡོད་འདྲས་རེད། ཨ་ནི། སང་ཉིན་ང་གཉིས་ཡར་ཐོན་ཡོང་ཉིན་ཐོག་སང་ནམ་ལངས་ད་ག་མ་ལྷ་ས་ཕྱིན། ད་དུང་ཉོ་ཆ་ཁ་ཤས་ཤིག་རྒྱབ་ཡ་ཡོད། དེ་གས་རྒྱབ། ཨ་ནི་སང་དགོང་དག་ཡ་གཞིས་ཀ་རྩེ་ལ་སླེབས་ཐོན་ཡོང་ཉིན། ཨ་ནི་ཁྱེད་རང་ཚོ་ས་གནས་ལ་ཡ་ཅ་ལག་ག་རེ་དགོས་འདུག་ནས་ལ་ཡ་ང་ཚོ་བིང་ལུང་ཆུ་ནང་ལོགས་ལ་རྒྱབ་ཡོང་རོགས། ཨ་ནི་ང་ཚོ་ནུས་པ་ཡོད་པའི་ནང་ལོགས་ནས་ཆ་ཚང་ཁོ་རེ་ད་ཉོ་ཐུབ་པ་བྱེད་ཀྱི་ཡིན། ཨ་ནི་དེ་མ་ཚད་ལ་ཡ་ཨ་ནི་ཁྱེད་རང་རྣམ་པ་ལ་ཡ་ད་བྲོས་བྱོལ་བྱས། ཨ་ནི་བདེ་འཇགས་ལ་ཡང་ད་དུང་ལ་ཡ་གཟབ་གཟབ་གནང་རོགས་གནང་ལ། ཡུལ་གྲས་མང་པོ་རྒྱག་འདུག་ཟེར་འདུག་ཨ་ནི་ད་དུང་ལ་ང་ཚོ་ཚེ་འདས་འདི་གས་ལ་ང་ཚོ་དེ་ནས་དགོན་པ་ག་ས་ག་ལ་ཡ་སྨོན་ལམ་ཡོད། ཨ་ནི་ད་ག་འདྲ་ཟེར་དགོས་རེད། མགྱོགས། ང་ཚོ་རེ་རེ་བ་ལ་ཡ་ཕྱོགས་བཞི་མཚམས་བརྒྱད་ནས་ཅིག་གང་མགྱོགས་ཀྱི་རོགས་པ་བྱ་གི་ནུས་པ་ཡོད་ཅིག་ཡིན་མགྱོགས་དེ་ཚོ་རོགས་པ་གནང་རོགས་ཞུ་ཡ་ཡིན་ལ། ང་ཚོས་འདི་བརྙན་ཐུང་འདི་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་འདི་ང་ཚོས་འདི་བྱས་བཞག་ཡོད་ད་འདི་བཏང་བཞག་ཡོད་ཟེར་ཡ་གི་རྒྱུ་མཚན་གང་ཡང་མེད། རྒྱུ་མཚན་ག་རེ་ཟེར་ན་དེ་ང་ཚོ་དང་ང་ཚོ་ལས་མང་ང་ཚོ་ཧ་ཅང་གི་སྟོབས་དཔལ་འབྱོར་མང་ང་ཡིན་འདྲ་ཡོད་རེད། ཨ་ནི་ཁོ་རང་ཚོ་དེ་བས་ཀྱང་དེའི་ནང་ལ་ཡ་ཞུགས་ཡག་གི་རེ་བ་དང་སྐུལ་སློང་ཐེབས་ཡག་གི་ཆེད་དུ་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ། ཨ་ནི་ང་ཚོ་གནངས་ཉིན་ཀ་དིང་རི་ནས་མཇལ་ཡོང་། ཨ་ནི་ལྷག་པར་དུ་ང་ཚོ་དིང་རི་ལ་ཡ་ཡར་བཏང་གི་ཡོད་མེད་དང་ཨ་ནི་ལྷག་པར་དུ་གནས་ཚུལ་ལྷ་སའི་ས་ཆ་ལ་ཡ་ཅ་ལག་ག་འདྲས་ཞིག་དགོས་མཁོ་ཆགས་ཡོད་མེད་ཁྱེད་རང་ཚོ་བིང་ལུང་ཆུ་ནང་རྒྱབ་ཡོང་རོགས་གནང་། ཨ་ནི་ང་ཚོ་སང་ཉིན་མར་ཕྱིན་རྗེས་ཉོ་སྒྲུབ་བྱེད་གར་འགྲོ་མཁན་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ། ཨོ་ལེ། ཨོ་ལེ་རྒྱ་ཁམས་བཟང་། ཁམས་བཟང་། ད་རང་ཞོགས་ཀས་ཡིན་པ་བྱས་ན་ད་ང་ཚོ་དིང་རི་ཤན་ལ་ཡ་གནས་ཚུལ་ཤུགས་ཆེན་པོ་ཞིག་ལྷག་འོང་། ད་ད་ལྟ་དུ་ཡིན་པ་བྱས་ན་ང་ཚོས་ཧ་གོ་གསལ་ལ་ཡ་མི་90་ལྷག་ཙམ་ཞིག་མེད་པ་བྱས་འདུག་ང་། 100་ལྷག་ཙམ་ཞིག་འདུག་བ་མེ་སྐྱོན་ལ་ཕོག་ཡོད་བྱུང་འདུག་བ། ད་འདུག་མ་ཉེས་སྐྱོན་འདི་དང་མི་མང་པོ་ཡོད་ཀྱི་རེད་བ་ལ། བྱས་ཙང་དེ་ཡིན་པ་བྱས་ན་ང་ཚོ་དེ་ཕྱོགས་གཅིག་ལ་ཡ་དཀའ་ངལ་བྱུང་ན་ཕྱོགས་བཞི་ནས་རོགས་པ་བྱས་ཏེ་ད་ང་ཚོ་བོད་རིགས་ ཚང་ལོ་འདི་ལོ་བའི་ཆོས་ཉེས་ཆད་ཨ་ནི་ཆ་ཚང་ལོ་སེམས་པ་ལས་ད་ཡོད་རེད་བ། ང་ཚོ་ཧ་གོ་ཡོད་རེད་བ། ད་དེ་བརྟེན་བྱས་ཙང་ང་ཚོ་ལ་ཡིན་པ་བཞག་ན་སང་ཉིན་ད་དུ་བ་གི་ཅ་ལག་དང་ནི་སོ་སོའི་ནུས་པ་དང་མཐུན་པ་ཅིག་སྐྱེལ་ག་འགྲོ་དགོས་བསམ་བྱུང་། དེ་མིན་གྱི་ད་གལ་སྲིད་བརྙན་ཐུང་གཟིགས་མཁན་གྱི་སྦྱིན་བདག་ལྷན་རྒྱས་ད་དུ་བ་གི་ཕྱག་དངུལ་དང་དེ་ཡོད་ན་ཨ་ནི་ད་ཕྱག་དངུལ་རང་ང་ཚོ་འདུག་མེད། ཅུང་དེ་ཁྱེད་རང་དེ་དཔལ་འབྱོར་ནུས་པ་ལས་ཚོད་རེད་བ། ཨ་ནི་དུ་བ་ཕྱག་རོགས་ལས་གནང་རོགས་བ། ཅ་ལག་ག་རེ་ཡིན་ནའི་ལས་ག་རེ་ཡོད་ནའི་དྲིས་པ། དཔེར་ན་རྩམ་པ་བཟོ་འདི་དང་ཉལ་ཆས་བཟོ་འདི་དང་གོས་བཟོ་འདི་དང་རྙིང་པ་འདི་བྱུང་ནའི་དྲིས་པ། གོས་བཟོ་དུ་བཟོས་ད་ལྟ་ཉལ་ཆས་ད་ལྟ་ཚོ་མི་གསར་བྱུང་ཡག་ཤོས་ཡིན། ཨ་ནི་འདི་བཟོ་འདི་བྱུང་བའི་གཞུག་གུ་རྒྱབ་སྐྱོར་གནང་རོགས་གནང་ཞུ་གི་ཡིན་ར། ང་ཚོའི་རྣམ་རྟོག་དེ་ཡ་དེ་མོར་ཐང་དེ་ཚད་ཆེ་ཁ་ཐུག་སེང་གེ་དུ་བ་སྐྱེལ་ག་འགྲོ་གི་ཡིན། འདི་མིན་གྱི་ད་ཁྱེད་རང་ཚོ་རོགས་པ་གནང་མིན་ནི་ལས་ད་ཁྱེད་རང་ཚོ་སྦྱིན་བདག་ཡིན་དུས་སུ་མ་ཅི་དང་འོག་ལ་ཡ་ཕྱག་ལས་མང་པོ་ཡོད་ཀྱི་རེད་བ། ང་ཚོས་ཕར་བྱེད་ཐུབ་ཡ་དེ་ཁྱེད་རང་ཚོ་ཡ་ཞུ་གི་འདུག་བ། ད་བརྡ་ཁྱབ་དང་དེ་བྱེད་རོགས་བྱེད་དགོས། གཞན་པའི་ཡང་ང་ཚོས་དུ་བ་ཆེན་པོ་འདྲ་བྱེད་ཐུབ་མ་རེད་བ། སང་དེ་བྱེད་ཡག་གི་བསམ་བློ་རུ་བྱོས། གལ་སྲིད་ལྷན་རྒྱས་ཚོ་དེ་ཡོད་ན། ནུས་པ་ཡོད་ན་ང་ཚོ་འབྲེལ་བ་གནང་རོགས་གནང་རེད་བ། གལ་སྲིད་ད་དུ་བ་ནུས་མེད་མེད་མགྱོགས་ཡིན་ན་གལ་གནང་མ་རེད། ད་ང་ཚོ་མི་མེད་བྱེད་ཀྱོག་དེ་ཡ་ད་སྨོན་ལམ་དེ་ཡག་ཤོས་རེད་བ། ཁྱེད་རང་ཚོ་གལ་སྲིད་བཅར་འདྲི་གཏོང་བ་ཡིན་ན་ཨ་ནི་སྨོན་ལམ་ཞིག་སྐྱོན་རོགས་གནང་རེད་བ། མོ་ཨང་ཧུང་ད་ཚ་བ་ཕན་ས་དེ་ཧུང་ཁྱེད་རང་ཚོས་སྨོན་ལམ་དེ་སྐྱོན་མིན་ནི་ལས་ད་ཞིབ་པོ་ཡིན་པ་ཞིག་ན་སྨོན་ལམ་དེ་ཕན་ཤོས་རེད་བ། ཨ་ནི་བསྡད་ཀྱོག་དེ་ཡིན་པ་ཞིག་ན་ད་ང་ཚོ་རྣམ་རྟོག་ནི་རེད་བ། རོགས་པ་བྱེད་ཨ་ནི་དེ་ཡིན་པ་ཞིག་ན་ང་རའི་བསམ་བློའི་ནང་ཡིན་པ་ཞིག་ན་ལས་ཀ་ཡག་པོ་ཞིག་རེད་བསམ་གྱི་འདུག་ཨ་ནི་ང་གཉིས་ནི་སང་ཉིན་ཟིལ་ཕ་ཐོན་ཉིན་སང་ལྷན་རྒྱས་ཚོ་ག་རེ་ཡོད་ནའི་ལས་ཨ་ནི་དུ་བ་རོགས་སྐྱོར་ལས་གནང་རོགས་གནང་། ཨ་ནི་ས་ཞིང་སྐོར་ནང་འདྲི་བ་ང་སྐོར་ནས་ཆ་ཡིན། བྱམས་པ་སྐོར་ནས་ཆ་ཡིན། ཐུགས་རྗེ་ཆེ། 后续可以，那你这拉达的，俺做了顶路的来来，视频的，俺做后续更新去的。 ལགས་སེ། ཁོང་དེ་སྒོར་མོ་5000་ཡོད་གསུངས་རེད། ཐུགས་རྗེ་གནང་། ཐུགས་རྗེ་ཆེ། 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 ཐུགས་རྗེ་གནང་། ཨ་ནི་ང་ཚོའི་ཅ་ལག་དེ་ཉོས་རྗེས་གནང་སྟངས་མ་གོ་ད་ང་ཚོ་རྐུབ་དེ་ཡང་ཧྲི་མིན་ག་རེ་ག་རེ་ཉོས་མེད་ད་དུ་ཧྲི་མིན་བསྐུར་ཡོང་གི་ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལྷན་རྒྱས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ཁོང་ཡིན་པ་ཞིག་ནི་དེ། འོང་པ་ཨོ་ཐུགས་རྗེ་གནང་། བོད་ཨོ་ལོ་ལོ་གོ་ག་ལགས་སེ། ལགས་སེ། ལོ་ཐུགས་རྗེ་ཆེ། ཨ་ནི་རྒན་ལགས་ཁོང་ཐུགས་རྗེ་གནང་ཞུ་གི་ཡིན། མ་ཟད་འདི་ད་ལྟ་འདྲེས་ཉན་ཆོག་འདུག་ང་ལ་ང་འདི་ས་ཞིང་བསྐུར་ཡོང་རྗེས་དངུལ་ལེན་རོགས་བྱེད་ཆོག་ཨ་ནི་མི་རང་དུ་བ་མེད་ཡོང་ཐུབ་མི་འདུག་ཅ་ལག་ག་རེ་ཉོ་དགོས་མེད་ཧ་གོ་མི་འདུག་ཟེར་ནས་ཆོག་ཏུ་འདུག་ཨ་ནི་ཁ་ཤས་ཁ་ཤས་ངས་དངུལ་ལེན་པ་ཡིན། ཨ་ནི་ཁྱེད་ལྷན་རྒྱས་ཚོ་ཡག་ཤོས་བྱུང་མིན་ན་ཁྱེད་རང་ཚོ་ཅ་ལག་ཡོད་ན་ཅ་ལག་དེ་ཁར་ཐུག་དེ་ངས་ད་གིན་མདུན་གྱི་ཧྲི་མི་ནང་བསྐུར་རྒྱུ་ས་དེ་སྐྱེལ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་དེ་བས་ཀྱང་མ་བྱུང་ན་ཨ་ནི་ད་ལྟ་དེ་ནང་ནས་བྲིས་པ་དེ་སྒེར་ལ་ང་སྒེར་ལ་དེ་ཡིག་བསྐུར་ནས་འདྲ། བྱམས་པ་བསྐུར་ནས་འདྲ། སོ་བསྐུར་ནས་ཆ་ཡིན། ཨ་ནི་ཁྱེད་རང་ཚོ་དེ་སྐད་འཕྲིན་དང་དེ་བསྡོམས་ནས་ནས་བསྐུར་ནས་འགྲིག་གི་རེད། རྐུབ་དེ་ཡིན་པ་ཤག་ང་ཚོས་ཉོ་ཆ་ག་རེ་རྒྱབ་མེད་མ་རྒྱབ་དང་འགྲོ་སོང་ག་རེ་ག་རེ་བཏང་མ་བཏང་དེའི་སྒང་ལོ་ཧྲི་པིན་ཕ་ཡ་བྱས་ཁྱེད་རང་ཚོ་ཡ་སྤྱན་འབུལ་ཞུ་གི་ཡིན། ཐུགས་རྗེ་ཆེ་ལྷན་རྒྱས། ཨ་ཀི་ཡིན། ད་ནམ་རྒྱུན་ནས་སྐད་ཆ་མང་གི་དང་སྙན་པོ་དང་གུ་འདྲ་ཤོད་ཤེས་ཀྱི་ཟིན་མིན། ཡིན་ནའི་ལས་དེ་རིང་ངོ་རེ་གི་དེ་གཞིས་ཀ་རྩེ་གནས་ཚུལ་དེ་འདྲ་ཅིག་ཐུག་དུས་ཙམ་པ་ད་ན་ད་ཝང་ཧུང་དང་མང་བོ་ཟེར་བ་འདྲ་རྒྱུས་མིན། ད་ཡིན་ནའི་ལས་བྱམས་དང་སྙིང་རྗེ་ལྡན་པའི་ད་ཁ་ན་མི་ཅིག་ཡིན་ནའི་བས་ད་དེ་འདྲའི་གནས་ཚུལ་དེ་འདྲ་མཐོང་དུས་ཙམ་པ་སེམས་པ་སྐྱོ་ཡོང་གི་འདུག་བ། ཨ་ནི་དེ་འདྲ་གི་སོང་ཙང་སོ་སོའི་གི་ནུས་པ་ལ་དཔག་པའི་ད་མ་གོ་ཕུན་ཚོགས་ཀྱི་སོ་སོའི་གི་ཁ་ས་བ་ཕན་ཐོགས་ན་བསམ་ནི་ད་མགོན་པོའི་གི་ཡོ་རེ་བང་ཏི་དང་མུ་ཅུ་སོགས་འདྲ་སོ་སོས་ཉོས་ནི་དེ་ལ་ཡག་གོ་ད་དིང་རི་ལ་བསྐུར་ཡས་ཡིན། དེ་སྔོན་ཡིན་ན་བྱེད་དགོས་བསམ་ནས་ཁ་ས་གོ་ན་འཚོ་བ་དག་གི་ཅིག་དེ་འདྲས་ཟེར་སོང་ཙང་བྱེད་ཡོད་ནུས་པ་ཡང་མེད། ད་ད་ལྟ་སོ་སོའི་དྲང་པོ་དྲང་བདེན་ཡིན་ནའི་པའི་ནུས་པ་སོ་ཅིག་ལ་བརྟེན་ནས་འཚོ་བ་དང་ལེགས་སུ་ཡར་རྒྱས་འགྲོ་དུས་ཙམ་པ་ད་དེ་འདྲས་ཅིག་ཕན་ཐོགས་པའི་བྱ་བ་དེ་འདྲས་ཅིག་བྱེད་ཡས་ཡིན། ལ་ཐོ་ཆེ། ཁོ་རང་ཚོ་ད་ད་མ་གོ་ཨ་འདྲ་དེ་མ་ཇོ་དྲང་པོ་ལ་དཀྲུག་གི་རྐང་གོས་བྱེད་མུ་ཅུ་བྱེད་གེ་གི་རྐང་གོས་བྱེད་མུ་ཅུ་བྱེད་དེ་ནི། རྐང་ཤུགས་ཆེ། སྔ་མོ་ཟ་ཡས་འདྲ་བོ་འདྲ་དང་སྔ་མོ་འདྲ་བོ་འདྲ་ཁྲི་གཉིས་མ་ཟིན་ཉོ་བ་ཡིན། དེ་སང་ཡ་ཐོན་ནས་འགྲོ་ཡས་ཡིན། ལ་ཐོ་ཆེ། ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ད་ཨ་ཀི་ཡིན། ད་ནམ་རྒྱུན་ནས་སྐད་ཆ་མང་གི་དང་སྙན་པོ་དང་གུ་འདྲ་ཤོད་ཤེས་ཀྱི་ཟིན་མིན། ཡིན་ནའི་ལས། ཁམས་བཟང་། འདི་དིང་རི་གལ་སྲིད་ཅ་ལག་སྐྱེལ་མཁན་ཡོད་པའི་བཟོ་འདྲ་ཡིན་པ་ཆ་བཞག་ང་དེ་མོ་ཊ་ཆེ་ཞིག་དང་ཆུང་ཞིག་འཚོལ་ཡོད། སང་ཉིན་ཐོན་མཁན་ཡིན། ཁྱེད་རང་རྣམ་པ་ཅ་ལག་གལ་སྲིད་བསྐུར་ཡག་བསམ་བློ་ཡོད་པ་ཆ་བཞག་ན་འདི་དེ་ཅང་སུའུ་ཏ་ཏོག་གི་ཞའོ་སི་སློབ་ཕྲུག་རྫོང་སྟེང་དེ་ཕེབས་རོགས། ཨ་ནི་ དེ་རིང་དགོང་དག་ཕེབས་པ་ཆ་བཞག་ན་ལས་ང་ཚོ་ཕྱི་ཙམ་བསྡད་ཡིན། སང་ཉིན་ཞོགས་ཀས་དུ་བ་ལས་སྐྱེལ་བ་ཆ་བཞག་ན་ལས་ཡོང་གི་རེད། ཨ་ནི་དངུལ་བསྐུར་མ་གནང་ཨ། དངུལ་རྒྱུ་ནས་འདི་བྱེད་ཀྱི་མེད་ལ། གལ་སྲིད་ཅ་ལག་སོགས་འདྲ་ཉལ་ཆས་དང་འདྲ་སོགས་འདྲ་བསྐུར་མཁན་ཡིན་པ་ཆ་བཞག་ན། ཨ་ནི་འདི་ཅང་སུའུ་ཏཱ་ཏའོ་གི་ཞའོ་སུ་ལུབ་ཏུ་དགོང་དྲོ་དེ་ཕེབས་རོགས་གནང་། ལྷན་རྒྱས་ཁམས་བཟང་། འདི་དེང་། ཨ་ནི་དིང་རི་སྔོ་ཚོ་ལ་ག་རེ་ཟེར་ན་ཅ་ལག་དེ་འདྲས། ལྷན་རྒྱས་ཚོ་ག་རེ་ཡོད་ནའི་ལས་ཉལ་ཆས་ཡིན་ནའི་རེད། བདེ་ཐུང་ཡིན་ནའི་རེད། དུ་བ་ཐུག་པ་དང་ག་རེ་ཡིན་ནའི། གལ་སྲིད་སྐྱེལ་ཡག་དང་དེ་འདྲས་ཡོད་པ་ཡིན་ན། ཨ་ནི་ང་འབྲེལ་བ་གནང་རོགས་གནང་། སྐུ་མཁྱེན་འབྲེལ་བ་གནང་རོགས་གནང་། ས་ཆ་དེ། དེ་སྐྱེལ་ག་ཡོང་རོགས་གནང་དེ། ནག་ཆུ་ཙུང་ཧོ་ཕི་ཕ་ཧྲི་ཁྲང་དེ་སྐྱེལ་ག་ཡོང་རོགས་གྱིས། དེ་མོ་ཊ་དོ་དགོང་ཐོན་ཡག་ཡིན། ད་ལྟ་ཅ་ལག་དང་མོ་ཊ་དང་དེ་འདྲའི་སྒུག་དང་སྒུག་བཞིན་པའི་སྒང་ཡིན། གལ་སྲིད་ལྷན་རྒྱས་ཚོ་ག་རེ་ཟེར་ན་དེ་བ། སོ་སོའི་ལག་པའི་དེ་བ་ཡ་སོ་སོའི་དེ་བ་སྤྲད་སྙིང་འདོད་པ་དང་དེ་འདྲས་ཡོད་ན། གུས་པ་རང་ཉིད་འབྲེལ་བ་གནང་ཤོག་ང་ཚོ་དིང་རི་ཡ་དོ་དགོང་དགོང་དག་དེ་བ་ཡ་ཇི་ལྟར་ནས་བྱས་ན་སྐྱེལ་ག་འགྲོ་ཡིན། དོ་དགོང་བྱུང་ན་སང་ཉིན་དེ་བ་སྐྱེལ་ག་འགྲོ་ཡིན། ཨ་ནི་ས་ཆ་དེ་རྒྱབ་དེ་སྒུག་བཞག་ཡིན། ཨ་ནི་ཁ་པར་ཨང་གྲངས་དེ་1890898980204ཡིན། ཨ་ནི་ད་ལྟ་ཅ་ལག་བླུག་རྩིས་བླུག་རྩིས་བྱས་བསྡད་ཡོད་ལ་ལྷན་རྒྱས་ཚོ། ས་ཡོམ་བརྒྱབ་ན་རང་སྐྱོབ་ག་འདྲས་བྱ་དགོས་རེད། རང་བྱུང་གི་འཇིགས་པ་ཟེར་ཡག་དེ་ཡིན་ན་དུས་ཀྱི། 我觉得杨总最大的变化就是没有变化，就是。 ས་ཡོམ་དང་འབྲེལ་བའི་ཐོག་ནས་སྐད་ཆ་ཚིག་གཅིག་གཉིས་ཅིག་ཞུ་ཨ་ལ། དེ་ནས་ད་དིང་རི་ལ་ས་ཡོམ་བརྒྱབ་དུས་ང་ཚོ་བོད་པ་གི་ཚོང་པ་རེད། དྲ་གྲགས་ཟེར་དགོས་ན་འདྲ། རྒྱ་སྐད་བརྒྱབ་པ་ཡིན་ན་ཝང་ཧུང་། ཁོང་རྣམ་པ་ག་ལ་གང་འཚམ་ཅིག་ཡང་དིང་རི་ལ་རོགས་པ་བྱེད་ལ་འགྲོ་གི་ཡིན་ཟེར་དེ་འདྲའི་གསུངས་ཡོང་གི་འདུག་དངོས་གནས་དཔེ་ཡག་པོ་རེད། དིང་རི་ལ་ད་རོགས་པ་ཐུབ་ན་ད་དཔེ་ཡག་པོ་རེད། ད་རོགས་པ་མ་ཐུབ་ན་ཡང་བསམ་བློ་དེ་རང་གི་ཧ་ལས་པ་ཡག་པོ་རེད། རྗེས་སུ་ཡི་རང་ཞུ་རྒྱུ་རེད། ཡིན་ན་ཡང་ཁྱེད་རྣམ་པ་འགའ་རེ་གིས་ང་ལ་ཡང་དིང་རི་ལ་སོང་སྒོར་མོ་མང་པོ་ཞལ་འདེབས་སྐྱོབ་ཤོག་དེ་འདྲས་གསུང་གི་འདུག་ང་ད་ལྟ་དིང་རི་ལ་སོང་སྒོར་མོ་མང་པོ་ཞལ་འདེབས་རྒྱག་ཡས་ཀྱི་དུས་ཚོད་ལ་སླེབས་ཡོད་མ་རེད། རྣམ་པ་ལྷན་རྒྱས་དངོས་གནས། ང་ཚོང་བརྒྱབ་ནས་ད་ལྟ་ཟླ་བ་གསུམ་ལས་འགྲོ་གི་ཡོད་མ་རེད། དཔེར་ན་རིམ་པ་ཅིག་བརྩིས་པ་ཡིན་ན་འདི་ན་བསྡད་ཡོད་རེད། གཅིག་གཉིས་གསུམ་བཞི་ལྔ་ཟེར་རྒྱུ་དེ་སྟེང་ནས་འདི་ན་བསྡད་ཡོད་རེད། བསྡད་དུས་ཙམ་པ་ད་ལྟ། ང་ཀླད་ཀོར་ནས་ཡར་འགོ་བཙུགས་ནས་ཚོང་བརྒྱབ་པ་རེད། ཀླད་ཀོར་ནས་འགོ་བཙུགས་ནས་ཚོང་བརྒྱབ་དུས་ད་ལྟ་འདི་འདྲས་བྱས་ནས་མ་གཏོགས་སླེབས་ཡོད་མ་རེད། གལ་སྲིད་འདི་འདྲས་བྱས་ནས་སླེབས་ཡོད་ན་ཡང་དཀྱིལ་དེ་ན་སླེབས་ཡོད་ན་ཡང་ངས་ཁྱེད་རང་ཚོ་གི་སོང་རོགས་པ་བྱེད་ལ་སོང་ཟེར་དགོས་ཡོད་མ་རེད། 100%ང་རང་གི་རང་འགུལ་གི་གང་ཐུབ་ཅི་ཐུབ་སྒོར་མོ་སྤྲད་དགོས་ས་ལ་སྒོར་མོ་སྤྲད། དེ་ནས་ག་འདྲས་ཅིག་གི་རོགས་པ་དགོས་ས་ན་ཡང་རོགས་པ་བྱེད་གི་རེད། ཡིན་ན་ཡང་ང་ད་ལྟ་དུས་ཚོད་དེ་ལ་སླེབས་ཡོད་མ་རེད། སླེབས་མེད་དུས་རྣམ་པ་ལྷན་རྒྱས། དེ་ནི་ང་གི་ངོས་ནས་བསམ་བློ་བཏང་ན་པ་ཡིན་ན་ང་རང་གི་ཚོད་ཀྱིས་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ན། དེ་རིང་ལ་བསམ་བློ་བཏང་ན་ཡང་རང་གི་ཕྱག་མཆོད་འབུལ་ད་ཅི་མ་ཎི་འདོན་རྒྱུ་འདྲ་འདྲ། གུ་རུ་རིན་པོ་ཆེའི་གསོལ་འདེབས་འདོན་རྒྱུ། རྗེ་བཙུན་སྒྲོལ་མའི་གསོལ་འདེབས་འདོན་རྒྱུ། མཆོད་མེ་ཕུལ་རྒྱུ་འདི་འདྲས་བྱས་པ་ཡིན། གང་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར། གཅིག་ནི་ད་ས་ཡོམ་ཁྲོད་ལ་གནས་པའི་མི་དེ་ཚོ་ལ་ཅིག་སེམས་ལ་དཀའ་ངལ་སྡུག་བསྔལ་མང་པོ་ཅིག་ཡོད་ཀྱི་རེད། དེ་ནི་སྲོག་ཆགས་མང་པོ་ཅིག་སྲོག་ཤོར་ཡོད་ཀྱི་རེད། དེ་འདྲས་བྱས་པ་ཡིན་དུས་ཙམ་པ་ང་དང་ང་འདྲ་པོ་ལོ་གསར་ལ་ཡང་འགྲོ་སོང་འབོལ་འབོལ་ལྷུག་ལྷུག་བཏང་ཡས་མེད་པ་ཁྱེད་རྣམ་པ་ཡིན་གཅིག་མིན་གཅིག་སྒོར་མོ་སྤྲད་ས་ལ་འགྲོ་གི་མ་རེད་བསམ་གྱི་འདུག་རང་རང་གི་ཚོད་ཀྱི་ཕྱག་མཆོད་འབུལ་མ་ཎི་དེ་ཚོ་ཡག་པོ་འདོན་དང་། དེས་ཆོག་གི་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། སྒོར་མོ་གི་ཐོག་ལ་ད་དིང་རི་ཟེར་དུས་ས་ཆ་རྒྱ་ཆུང་ཆུང་ཞིག་རེད། སྐད་ཆ་བཤད་པ་ཡིན་ན་སྲིད་གཞུང་གི་དིང་རི་གི་ཐོག་ལ་འགྲོ་སོང་བཏང་ཡས་འདང་ངེས་བཞིན་པ་ཡོད་རེད། སྐད་ཆ་དྲང་པོ་ཡིན། སྲིད་གཞུང་གི་ས་ཡོམ་དང་དེ་འདྲའི་ཐོག་ལ་ཆེད་དུ་བེད་སྤྱོད་བཏང་ཡས་སྒོར་མོ་མང་པོ་ཅིག་ཉར་ཚགས་བྱེད་ཀྱི་ཡོད་རེད་ནམ་རྒྱུན། ཡིན་དུས་ཙམ་པ་གཅིག་ནས་དེ་རེད། གཉིས་ནས་ད་མི་རོགས་པ་བྱེད་མཁན་གྱི་ཐོག་ལ་ཡིན་ན་ཡང་སྲིད་གཞུང་གི་ནམ་རྒྱུན་དུ་གླ་ཆ་སྤྲད་ནས་ས་ཡོམ་དང་དེ་ཚོའི་ཐོག་ལ་ཆེད་དུ་རོགས་སྐྱོར་བྱེད་མཁན་མི་སྣ་མང་པོ་ཅིག་གསོ་སྐྱོང་བྱེད་ཀྱི་འདུག་དེ་ཚོ་ཡང་སླེབས་ཀྱི་རེད། ཡིན་དུས་ཙམ་པ་དིང་རི་ལ་ཕྱིན། ད་ཁྱེད་རྣམ་པ་སྒོར་མོ་ཡོད་མཁན་ཁྲི་བརྒྱ་ཕྲག་སྟོང་ཕྲག་ཡོད་མཁན་ཁྱེད་རྣམ་པ་ཡིན་ན་དངོས་གནས་གང་ཅིའི་ཐོག་ནས་རོགས་པ་འདྲ་བྱེད་ཐུབ་པ་ཡིན་ན་ག་ས་ག་ལ་ཕན་ཐོགས་ཀྱི་རེད། དེ་ནི་ང་དང་ང་ལྟ་བུ་ཡིན་ན་ད་དེ་འདྲའི་དངོས་སུ་གནས་སྐབས་མ་ཐུབ་ན་ཡང་བསམ་བློ་པ་དེ་ཡོད་པ་ཙམ་གྱིས་ཡག་པོ་རེད། དེ་ནི་དེ་དང་ལྷན་དུ་རང་གི་ཕྱག་མཆོད་འབུལ་འདྲ་བྱེད། ཁོང་རྣམ་པ་གི་དིང་རི་ལ་ཡོད་པའི་མི་རྣམ་པ་སྤུན་ཟླ་རྣམ་པ་གི་ཆེད་དུ། དེ་བཞིན་དུ་སྲོག་ཆགས་སྲོག་ཤོར་བ་རྣམ་པ་གི་ཆེད་དུ་དེ་འདྲས་ཅིག་བྱས་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་དེ་ང་རང་གི་བསམ་བློ་ཡིན་ཨ། འགྲིག་མིན་ན་དགོངས་པ་མ་ཚོམ་ཞུ་ཨ། ཐུགས་རྗེ་ཆེ། ལས་དང་གློ་བུར་རྐྱེན་ནི་གྱུར་པ་ཡི། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག་ཇི་ལྟར་གཤེད་མའི། འོ་ད་པི་ཙ་འོ་ཅག་དང་རྒན་རྒོན་འོ་ཅག་ཐབས་ཆག་སྟོན་ས་རན་ཞིག་བྱུང་སོང་། དེ་ནི་དེ་གང་དེ་ད་ད་ལྟ་མང་པོ་ཤང་ལ་ཆ་བཞག་ན་ང་ལ་ཏོའུ་དབྱིན་ལ་མི་ཞིག་བཏང་བ་ཡིན། ཏོའུ་དབྱིན་དང་ཝེ་ཤིང་ལ། ད་ལྟ་གུ་མེད་ད་མ་ང་མི་ཞིག་འདུག་ཟེར། དེ་ནི་ད་གང་བྱས། འོ་རེད། དེ་ནི་སྨད་མ་ལ་མ་འབྲེལ་བ་བྱེད་ས་བྱ་བ་འདྲེ་གང་བྱས་འབྲེལ་བ་བྱས་ནི་གུ་དྲག་ཇུས་ཅིག་བྱེད་དང་ཟེར་གྱིན་ད་སྲིད་གཞུང་ལ་ཆ་བཞག་ན་མི་ཚབས་ཆེ་གོ་ས་གང་པོ་ལ་འགྲོ་ད་སྲིད་གཞུང་དཀའ་ལས་ཡོད་ད། དེ་ནི་མང་པོ་ཤང་ང་ཚང་ལུང་པར་ཆ་བཞག་ན་ད་ལྟ་ད་ནང་རུ་སྡོད་ཉན་མེད་ད། ནང་གང་པོར་སྡོད་ཉན་མེད་ད། ཆ་བཞག་ན་གད་ནི་སྐད་དེ་གང་རེ་རེ་ལུག་དང་མི་གཅིག་པ་ལུག་ད་མི་གང་པོ་ཆ་བཞག་ན་སྐད་དེ་ལང་ཀ་ཟིན་ན་འོ་རེ་ཞིང་ཐང་ན་ཉལ་ནི་ད་དེ་རེ་རེ་ལ་གུ་མེད་ད། གྲང་ང་ལ་མི་གཅིག་པ་ཡོད་མདོག་དེ་ནི་གུ་འདྲ་ཡོད་ད་འོ་འདྲ་ཡོད་ན་དེ་ནི་རོ་དྲག་བྱེད་རོགས་ཟེར་ནི་ཧ་ཚུ་འབྲེལ་བ་བྱས་ནི་མང་པོ་ཤང་ལ་སྐྱེ་ཡས་ཁོ་འདྲ། དེ་ནི་ཆ་བཞག་ན་འོ་རེ་དཀའ་བའི་དུས་སུ་གྲོགས་ཀྱིས་ཕན་མ་ཐོགས་ན། ཁམས་གསུམ་གྲོགས་སུ་གྱུར་ཡང་། དེ་ནི་ཕན་ཐོགས་ཡ་མེད་དེ། འོ་ད་ནི་འདྲའི་གནས་ཚུལ་ནི་འདྲའི་བཟོ་རན་ཅིག་ལ་ཆ་བཞག་ན་དེ་ནི་ང་རང་ཆ་བཞག་ཡིན་ན་འུ་ཐུག་ནི་དེ་ནི་ལྷན་རྒྱས་ལ་ནི་འདྲ་ཞུ་ཡས་ཡིན། ད་གང་བྱས་གུ་བྱ་བ་འོ་འདྲེ་དེ་ནི་གུ་མང་པོ་ཤང་ལ་གུ་ནི་འདྲ་གང་བྱས་ཅིག་བྱེད་རོགས་ཟེར་གྱིན། ད་ལྟ་གུ་མ་འབྱོར་ར་མ་ང་མི་གཅིག་པ་འདུག་ང་ལ་ཏོའུ་དབྱིན་དང་སོགས་ལ་ཟིན་མཁན་མི་གཅིག་པ་འདུག་ང་རང་དང་གུ་ཨབ་ཏོ་སྦོབ་ཏོ་རན་ཅིག་མེད་དུ་ཡོད་སྟངས་མེད། ཁོ་ན་ཚོ་གཟིགས་གནང་དང་དེ། མི་ཁོ་ན་ཚོ་ཚང་མས་དཀའ་ལས་རྒྱབ་ཅིག་འདུག་གོ། ཐུགས་རྗེ་ཆེ། ཁོ་ན་ཚོ་གཟིགས་གནང་དང་དེ། མི་ཁོ་ན་ཚོ་ཚང་མས་དཀའ་ལས་རྒྱབ་ཅིག་འདུག་གོ། ཐུགས་རྗེ་ཆེ། ཁོ་རེ་ད་བླ་མ་གི་ལྕམ་མོ་ཚ་ཅོག་དེ་ཕེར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 ་ད་འཛིབ་ཏི་འཛིབ་ཏི་འཛིབ་ཏི་ད་ད་ཤ་ན་སྐ། 抖音。抖音。 ཐོག་ལ་ཡ་རང་ཤུགས་ཀྱིས་སྐྱོ་བ་སྐྱེ་ཡོང་བ་གི་སྣང་ཚུལ་མང་པོ་ཅིག་བྱུང་སོང་ལ། ཨ་ནི་འདི་ལ་ཡ་བསྔོ་བ་སྨོན་ལམ་ཡིན་པ་ཡིན་ནའི་ལས་རྩེ་གཅིག་ཏུ་ཕུལ་རྒྱུ་སེམས་ནང་ལོགས་ལ་ཡ་རང་བཞིན་གྱིས་དྲན་ཡོང་གི་འདུག་དེ་དང་ཆབས་ཅིག་ང་ཚོ་རླུང་འཕྲིན་རླུང་བརྟེན་ངོས་ནས་བཤད་ནའི་ལས། ད་ང་རང་སོ་སོ་དངོས་སུ་ས་ཡུལ་དངོས་ལ་ཡ་འགྲོ་ཐུབ་པའི་སྐལ་བ་དེ་བྱུང་མ་སོང་། ཡིན་པ་ཡིན་ནའི་ལས། ང་རའི་གྲོགས་པོ་བཀྲ་ནོར་ལགས་ཁོ་རང་ཨ་ནི་ས་ཡུལ་དངོས་ལ་ཡ་རོགས་སྐྱོབ་ཀྱི་ཅ་ལག་སྐྱེལ་ག་དང་དེ་མིན་ནུས་པ་འདོན་ག་ཕེབས་ཀྱི་ཡིན་ཟེར་བྱས་དེ་འདྲའི་བཀའ་མོལ་ང་རའི་ཨ་མཆོག་ནང་གོ་ཡོང་དུས། ཨ་ནི་ང་རའི་རླངས་འཁོར་ཡིན་ནའི་འདྲ། དེ་མིན་ད་ང་རང་ཚོ་རླུང་འཕྲིན་རླུང་བརྟེན་ངོས་ནས་བཤད་ན། ད་ལྟ་བའི་ཞི་བ་དེ་འདྲས་ཀྱི་སྟོབས་འབྱོར་ལྡན་པའི་ཁེ་ལས་དེ་འདྲས་མ་རེད་དེ་ལས། ད་རང་གི་འཇོན་ཚུལ་དང་ནུས་པས་དཔག་པའི་ཨ་ནི་བཟའ་བཅའ་ཡིན་ནའི་འདྲ། དེ་མིན་གྱི་གྱོན་ཆས་ཉལ་གོས་ལ་སོགས་པ་ཨ་ནི་ཁོ་རང་ལ་ཡ་ཕར་མཉམ་པོ་བསྣམས་ཕེབས་རོགས་གྱིས་བྱས་བྱས། ཨ་ནི་ཁོ་རང་ཡིན་པ་ཡིན་ནའི་ལས་ལམ་ལ་ཡ་ཆས་ཟིན་སོང་། དེ་ལ་ཡ་ཁོ་རང་ལ་ཡ་ལམ་བར་ལ་ཡ་གེགས་བར་ཆད་མེད་པ་དང་དེ་མིན་ང་རང་ཚོ་དིང་རི་རྫོང་གི་སྤུན་ཟླ་མིང་སྲིང་ཚང་མ་ལོག་མགྱོགས་ནས་མྱུར་དུ་འཇིགས་པ་དེའི་ནང་ལོགས་ནས་གྲོལ་བའི་སྨོན་ལམ་རྒྱག་རྒྱུ་ཡིན། ལས་དང་གློ་བུར་རྐྱེན་ནི་གྱུར་པ་ཡིས། གདོན་དང་ནད་དང་འབྱུང་པོའི་འཚེ་བ་སོགས། སེམས་ཅན་ཡིད་མི་བདེ་བའི་ནད་རྣམས་ཀུན། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག་ཇི་ལྟར་གཤེད་མས་ཁྲིད་པའི་བསད་བྱ་བཞིན། སྐད་ཅིག་གཅིག་ལ་ལུས་སེམས་བྲལ་བྱེད་པའི། སྲོག་འཕྲོག་ནད་ཀྱི་སྡུག་བསྔལ་ཇི་སྙེད་པ། འཇིག་རྟེན་ཁམས་སུ་འབྱུང་བར་མ་གྱུར་ཅིག་འཆི་བདག་གཤིན་རྗེའི་ཁ་ནང་ཚུད་པ་དང་། ནད་ཀྱི་མིང་ཙམ་ཐོས་པས་སྐྲག་བྱེད་པའི། ཉིན་གཅིག་པ་དང་རྟག་པའི་རིམས་སོགས་ཀྱིས། ལུས་ཅན་ཀུན་ལ་གནོད་པར་མ་གྱུར་ཅིག་གནོད་པའི་བགེགས་རིགས་སྟོང་ཕྲག་80་དང་། གློ་བུར་ཡེ་འབྲོག་360་དང་404་ནད་ལ་སོགས་པ་ཡིས། ལུས་ཅན་ཀུན་ལ་འཚེ་བར་མ་གྱུར་ཅིག་ལུས་སེམས་བདེ་བ་མ་ལུས་འཕྲོག་བྱེད་པའི། འབྱུང་བཞི་འཁྲུགས་པའི་སྡུག་བསྔལ་ཇི་སྙེད་པ། མ་ལུས་ཞི་ཞིང་མདངས་སྟོབས་བརྟན་པ་དང་། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག་བླ་མ་དཀོན་མཆོག་གསུམ་གྱི་ཐུགས་རྗེ་དང་། མཁའ་འགྲོ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ལས་འབྲས་བསླུ་བ་མེད་པའི་བདེན་སྟོབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག་སྡུག་པོ་ཅིག་ཆེར་མ་ཆེར་ཆེ་ཆེ། ཧ་ཡ་ཀྱ་ད་གང་འདྲ། གོ་ཐོས་རེད་དུ་བ་ཡི་ནད་དུག་རེད་དུ་ཏོག་དབྱིབས་ནད་དུག་གི་ཅིག་ཆེར་མ་ཆེར་ཆེ་ཆེ། སེམས་ཁྲལ་ཅིག་བཟོས། ད་དེ་ནས་ནི་དམག་འཁྲུག་གི་ནི་ཅིག་ཆེ་རེད། ཨུ་ཀ་ལན་དང་གར་ས་ཡུཀ་རེན་ནི་ཅིག་ཆེ་རེད། མ་ཅི་གཏོང་ཡ་ཅིག་རེད། ད་དེ་ནས་ནི་བར་སྐབས་རེ་ཅིག་ལ་ཡང་ཨེ་ཙི་ན་ཙི་ནི་ཅིག་ཞུ་ཅིག་བྱས་ཏེ་མ་བྱས་ཏེ། ད་ད་རང་ཞོགས་པ་ནས་ཡང་དིང་རི་རྫོང་ལ་ཡ་ཨ་ཡ་ས་ཡོམ་བརྒྱབ་ཤག་ད་གདུང་སེམས་མཉམ་སྐྱེད་ད་ཡོད་ད་ཡོད་ཐག་ཆོད་ཡོད་འདི་ལ་ད། ག་འདྲ་རེད་ད་དེ་འདྲས་ད་འབྱུང་བ་ཆ་ཚང་འཁྲུག་པ་རེད་ད་ག་འདྲ་རེད་ད། ཨ་ཡ་ད་དངོས་གནས་ཀྱི་གནས་ཚུལ་འདི་འདྲས་ད། ལྷག་པར་དུ་ཅིག་དཀའ་ངལ་དང་སེམས་ལ་ཡ་སེམས་ཁྲལ་མ་བདེ་བ་འདི་འདྲས་ཅིག་ཆགས་འོང་དུས་ཙང་གཞི་ནས་དམ་པའི་ལྷ་ཆོས་དེ་དྲན་ཡོང་གི་རེད་བྱིན་ད། ད་ཆོས་དེ་རང་བྱས་ན། ཆོས་དེ་ལག་ཏུ་བྱེད་ཐུབ་ན་གཞི་ནས་ཅིག་ཁེ་ཡ་རེ་ཅིག་ཡོང་པ་མི་འདུག་ད་ཁ་ཁའི་མེད་བསྟན་སྐྱོ་ཅིག་ཧ་གོ་འགེལ་ཚུར་བྱིན་ད་ཨ། ཁྱེད་རང་ཚོས་བལྟས་ན། ཧ་ཡ་ཀྱ་ད་གང་འདྲ། གོ་ཐོས་རེད་དུ་བ་ཡི་ནད་དུག་རེད་དུ་ཏོག་དབྱིབས་ནད་དུག་གི་ཅིག་བྱས་མ་བྱས་རེད་བྱས་བྱས། ས་ཡོམ་ཤུགས་ཆེན་པོ་ཞིག་བརྒྱབ་སོང་། ཉལ་ཁྲིའི་སྒང་ནས་ད་གཡུག་འགྲོ་བྱེད་ཀྱི། ད་ནམ་རྒྱུན་ཡིན་ན་ཁོ་ལས་ང་ཤེས་པ་ང་ལས་ཁོ་ཤེས་པ། དེ་ནས་ཁོ་མེད་ན་ང་ཡིན་ང་མེད་ན་ཁོ་ཡིན་ཟེར་གི་ད་ཤི་ཡག་གི་གདོང་ལ་ཡར་སླེབས་ཚར་སོང་ན། ཧང་གོ་ཞིག་ད་ཕྱི་ནང་ལོག་ཅིག་གོང་བསྡད་བཞག་ནམ་རྒྱུན་བཟོ་ལྟ་རེ་རྒྱབ་བཟོ་བ་བྱས་ད་ཤི་ཡག་གི་གདོང་ལ་ཡར་སླེབས་ཚར་སོང་ན། ག་རེ་བྱས་འདུག་ད། ས་ཡོམ་འདིའི་དྲན་སྐུལ་འོག་ནས་དེ། དུས་དང་རྣམ་པ་ཀུན་ཏུ། རང་རང་སོ་སོ་ཡོད་པ། ཐམས་ཅད་ལ་ཡ་གཅེས་འཛིན་བྱེད་དགོས་པ་མཚུངས་ཀྱི། ད། ད་ལོ་ཟླ་ཉིན་ཡག་པོ་ཞེ་དྲག་བྱེད་ཀྱི་མི་འདུག་ཐོབ་རྒྱག་སྒོ་རྒྱག་ལ་ཡ་གཅིག་འགྲོ་ཁ་བྱས་ཤིང་རྒྱུ་ནོར་གྱིས་ག་རེ་བྱེད་དགོས་རེད་ད། མིང་གྲགས་ཀྱིས་ག་རེ་བྱེད་དགོས་རེད། བྱས་ཙང་ད་ལྟ་ཡོད་པའི་ཕ་མ་དང་སྤུན་མཆེད་སློབ་གྲོགས་དང་ལས་རོགས། འོ་ད་དགའ་རོགས་ག་རེ་ཡིན་ན་ཆ་ཚང་ལ་ཡ། གཅེས་འཛིན་བྱེད། ཨང་དང་པོ་རེད་ཤག་དེ། ག་དུས་ཕྱིན་ཡོང་། ཅེས་བཤད་ཡ་མི་འདུག་ང་ཆུང་ཆུང་ཡིན་ཟེར་ཡ་མི་འདུག་ང་ལོ་18་ཡིན་ཟེར་ཡ་མི་འདུག་འོ་ད་ག་དུས་ཁྲིད་འགྲོ་ཡིན་ན་ཧ་གོ་ཡ་མི་འདུག་བྱས་ཙང་། གཅེས་སྤྲས་བྱེད་ཡ་དེ། སྤུན་ཟླ་ལྷན་རྒྱས། གུས་མོ་སྐལ་ཆེན་ཁོ་གིས་ད་རེས། རིག་པ་བསྒྲིམས་བྱས་ཁྱེད་རང་རྣམ་པ་གང་ག་ལོག་ལ་ང་ཚོ་ཚང་མ་ལོག་ནང་མི་གཅིག་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱེད་ཤོག་ཨ་ཁུ་ན་ཚོ། འོ་ཡ་ད་ནམ་རྒྱུན་ལྟོ་ཆོག་ག་རེ་བརྒྱབ་ནས་མ་བརྒྱབ་ན་ད་རེས་ཀྱི་དུས་ཚོད་དེ་རྡོག་རྩ་གཅིག་སྒྲིལ་ཡིན་ད་ང་ཚོ་ཚང་མ། འོ་ཡ་འོ་འདུག་སེ་ཡིན་ད་ང་ཚོ་ཚང་མ། ནང་གཅིག་ད་ཁྱད་མེད་ད་ད་ང་ཚོ་ཚང་མ་ལོག་འཇོན་པས་འཇོན་པས་ཁ་པར་བལྟས་བྱས་མ་བལྟས་བྱས་བྱས་འཇོན་པས་འཇོན་པ་བྱས་ཡང་ཆད་དེ་ག་གས་ང་ཚོ་ཕི་གའི་ནུས་ཤུགས་ག་ཚད་བཏོན་ཡ་ཡོད་པ་དེ་བཏོན་རོགས་བྱེད། འོ་ཡ་འོ་འདུག་སེ་ཡིན་ལ། ལྷན་རྒྱས་ཚང་མས་ང་ཚོ་མཉམ་དུ་རྡོག་རྩ་གཅིག་སྒྲིལ་བྱས་བྱས་རོགས་པ་ཧ་རུ་བ་རུ་བྱེད་ཤོག་ང་ཚོ་དེ་བས་གནས་མི་འདུག་ག་ད་ང་ཚོ་ག་འདྲ་ཅིག་ག་ང་ཚོ་མཉམ་དུ་ལ་འོ་རྡོག་རྩ་གཅིག་སྒྲིལ་བྱས་གང་ག་མ་ཎི་ཚིག་གཅིག་ལས་མེད་པ་ཆ་ཚང་ལ་འོ་ག་བྱེད་རོགས་བྱེད། འོ་ཡ་ཐུགས་རྗེ་གནང་ཐུགས་རྗེ་ཆེ། འོ་འདུག་སེ་ཡིན་ལ། ང་ཚོ་ཡིན་ན་ད་ལྟ་སངས་རྒྱས་སྟོང་འཁོར་ལ་ཡོད། འོ་འདུག་སེ་གང་ག་འཇོན་པའི་ཁ་པར་དཀྲུག་དཀྲུག་བཏང་བྱས་སེམས་ཀྱི་གཏིང་ནས་མ་བརྗེད་བྱས་ལག་ལེན་བཏང་ཤོག་ཨ་ཁུ་ན་ཚོ་ལག་ལེན་བཏང་། ཆོས་མེད་ཀུན་གང་ལས་མེད་པ་ང་ཚོ་ཚེ་ནས་བདེ་བའི་འདི་ག་ལ་ཕན་པས། འོ་ཡ་སྨོན་ལམ་ཡག་པོ་རྒྱབ་ཤོག་ཨ་ཁུ་ན་ཚོ། འོ་འདུག་སེ་ཡིན་ལ་ཁུ་ན་ཚོ། འོ་ཡ་ད་ང་ཚོ་ཚང་མ་ལ་འོ་གི་ཧ་རུ་བ་རུ་བྱེད་ཤོག་ཨ། འོ་འདུག་སེ་རེད་ད། གུས་མོའི་སེམས་ནང་གི་སྐད་ཆ་ཡིན། འོ་འདུག་སེ་ཡིན་ལ། དེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་ནས་དེ་རིང་ཞོགས་པ་ཆུ་ཚོད་9་པ་ལྷག་ཙམ་ཁ་ནས་དེ་ནས་དིང་རི་རྫོང་ལ་ས་འགུལ་6.8་བརྒྱབ་ནས་དེ་ནས་མི་ལ་ཤི་རྨས་ཡོང་རྒྱུ་དང་རྒྱུ་ཟས་དཔལ་འབྱོར་ལ་འཕྲོ་བརླག་འགྲོ་རྒྱུ་མང་པོ་ཞིག་ཕྱིན་ཡོད་ས་རེད། དེ་ནས་ང་ཚོ་གི་སྤུན་ཟླ་མི་སེར་ཚང་མ་གི་དེ་ལ་ཆེ་གདུང་སེམས་མཉམ་སྐྱེད་ཐོག་ནས་སེམས་ནང་ལ་ཧ་ཅང་ནས་ཀྱི་ཆེ་སེམས་ཕམ་ཆེན་པོ་འདུག་ཟེར། དེ་འདྲ་སོང་ཙང་དེ་ནས་ང་ཚོ་ལྷ་ས་དབྱངས་ཀྱི་རྒྱལ་མོ་གླུ་གར་ཁང་དེ་མ་ཟད་པ་གི་ལི་མེ་ནང་གི་ཐུ་བུ་བུ་ར་ཚེའུ་ཀུང་སི། འོ་དེ་ནང་བཞིན་དེ་ནས་ང་རང་ངེད་གཉིས་མི་སྒེར་གྱི་ཡིན་ན་ཅེ་གང་ལ་གང་འཚམ་ཚུར་སྒོར་མོ་ཚང་མ་ཚུར་རོགས་བཟོ་བྱས་དེ་ནས་ཁྲི་བཞི་ལྔ་ག་ཚད་ཡིན་ན་ཅེ་དིང་རི་རྫོང་ལ་རོགས་སྐྱོར་ལ་འགྲོ་མཁན་ཡིན་ཟེར། དེ་ནས་ང་ཚོ་ལ་གཞན་པ་གི་རྒྱུ་ཆས་སུ་དཔལ་འབྱོར་ཆས་སུ་ང་ཚོ་བོད་ལ་ཡང་ཚོང་བདག་མང་པོ་ཡོད། དེ་ཚོ་གིས་ཅེ་རང་ཉིད་ཀྱི་བ་ཚོ་ཐུབ་ཚོད་ཀྱི་ཅེ་རོགས་སྐྱོར་གྱི་བཟོ་རྒྱུ་ཡིན་ན་ཧ་ཅང་ནས་ཀྱི་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར་དེ་འདྲ་ཞུ་རྒྱུ་ཡིན། དེ་ནས་ང་ཚོ་འདྲ་བོ་ཡིན་ན་རྒྱུ་ཆས་སོང་ནི་མ་རེད། དེ་ཅེ་སེམས་བསམ་པ་ནང་གི་ཅེ་རྒྱ་མཚོ་ནང་གི་ཐིགས་པ་ཟེར་དཔེ་དེ་དེ་འདྲ་བཟོ་ནས་ད། ཏིས་ཀྱི་རོགས་པ་ཕོག་ན་བསམ་བསམ་དེ་འདྲ་གི་བསམ་པ་ཅིག་ཡོད། དེ་ནི་སྤུན་ཟླ་ཚང་མ་གི་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རོགས་རམ་གང་ལ་གང་འཚམ་ཅིག་བཟོ་རོགས་བཟོ་ཡིན། དེ་འདྲ་གི་རེ་བ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། ད་ནི་འདྲ་དེ་ལྷ་རྩེ་ལ་བའི་མོ་ཊ་དང་བརྟན་གཏོང་དང་སྲིད་པའི་ཇི་སྙེད་མི་འདུག 生人多情。 我吓死我了。 ད་ཕ་ཡུལ་དིང་རི་ཕྱོགས་ལ་ཡང་འགྲོ་ཡ་བྱས་སོང་དེ། ད་མང་པོ་ར་ད་བྱུང་མ་སོང་། དེ་ནས་མ་ང་ཚོ་ཀུང་སི་གི་ཨ་ནི་སེམས་པའི་མཚོན་བྱེད་ཀྱི་བྱས་རྗེས་དེ་རིང་འདི་ནས་མ་ཕ་ཡུལ་དིང་རི་ཕྱོགས་ལ་ཨ་ནི་འདི་ནས་མ་ཅིག་རོགས་སྐྱོར་ཁ་ཚུར་ལེགས་ཅིག་དེ་ནས་མ་སྐྱེལ་ཡ་བྱས་སོང་བ་ཐུགས་རྗེ་ཆེ། འདི་ལ་ས་ཡོམ་བརྒྱབ་སོང་། དཀོན་མཆོག་གིས་མཁྱེན། དཀོན་མཆོག་གིས་མཁྱེན། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་བྷ་ང་ལ་སིདྡྷི་ཧཱུྃ། གུ་རུ་རིན་པོ་ཆེ་མཁྱེན་ནོ། གཤིན་རྗེའི་ཁ་ནས་ད་རེས་ཐེངས་མ་གཅིག་ཐར་སོང་། ང་ཚོ་འདི་གས་ད་རེས་གཤིན་རྗེའི་ཁ་ནས་ཐེངས་མ་གཅིག་ཐར་སོང་། ཨོཾ་མ་ཎི་པདྨེ་ཧཱུྃ། 被困人员已救出。平坦的地方。 抖音。